ཕྱི་ཟླ་12པའི་ཚེས་9ཉིན་ཤིམ་ལར་རྟེན་གཞི་བྱས་པའི་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ། ཇོ་ནང་བསྟན་པའི་གསལ་བྱེད་ཀུན་མཁྱེན་དོལ་པོ་བ་རྗེ་བཙུན་ཤེས་རབ་རྒྱལ་མཚན་ཆེན་པོ་སྐུ་ཞི་བར་གཤེགས་ནས་མི་ལོ་660འཁོར་བའི་དྲུག་མཆོད་ཆེན་པོ་དང་། བཙན་བྱོལ་ནང་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དབུ་བརྙེས་ནས་མི་ལོ་25འཁོར་བ། སྐབས་དང་པོའི་རྟག་བརྟན་དགེ་བཤེས་ཀྱི་བསླབ་པ་མཐར་སོན་གྱི་དུས་ཆེན་ཞིག་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་ཏུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་བླ་ཆེན་རྣམས་ཀྱིས་གསུང་འཕྲིན་བརྙན་ལམ་ནས་སྤྱན་འབུལ་ཞུས་གནང་བ་དང་། སྐབས་དེའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་མཁྱེན་དོལ་པོ་བ་ནི་བོད་ཀྱི་མཁས་དབང་དང་ཉམས་ལེན་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་གསུངས་པ་དང་འབྲེལ། ཀུན་མཁྱེན་དོལ་པོ་བའི་དགོངས་པ་བཞེས་ས་ངོ་མ་གཞན་སྟོང་ཟེར་ཡ་དེ་དགོངས་པ་བཞེས་ས་ག་འདྲའི་ཅིག་སྒང་སླེབས་ཀྱི་འདུག་ག་ཕར་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་། ཨ་ནི་ཉམས་མྱོང་དང་འབྲེལ་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཀུན་མཁྱེན་དོལ་པོ་བ་ཁོང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་ད་དེ་འདྲ་ཅིག་ང་ཚོ་རྗེས་དྲན་འོས་པ་ཆགས་བསྡད་ཡོད་རེད། ལོ་ངོ་25རྗེས་ཐེངས་དང་པོ་རྟག་བརྟན་མ་དགོན་ནས་དགེ་བཤེས་བརྒྱད་ཐོན་པ་རྣམས་ལ་ཕྱག་འཁྱེར་ཕུལ་གནང་སོང་བ་དང་། ཇོ་ནང་རྒྱལ་ཚབ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་ཇོ་ནང་ལོ་རྒྱུས་ཐོག་གི་ཐེངས་དང་པོའི་རྟག་བརྟན་དགེ་བཤེས་རྣམས་ལ་འཚམས་འདྲི་གནང་བའི་ནང་། བོད་མ་དགོན་གྱི་སློབ་གཉེར་བ་རྣམས་ཀྱི་སློབ་གཉེར་མཐར་ཕྱིན་ནས་ནི་ཇོ་ནང་རྟག་བརྟན་དགེ་བཤེས་ཞེས་པ་གི་ད་མཚན་གསོལ་བ་དེ་ཡང་ཕལ་ཆེར་ཇོ་ནང་གི་ལོ་རྒྱུས་ཀྱི་སྟེང་ལ་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ་ཆ་ནས་ད་ཁོང་རྣམ་པ་ཡིན་ན་ཡང་རྗེས་སུ་ཡི་རང་དང་། ཐེངས་འདིའི་མཛད་སྒོ་དེ་ནི་རྟག་བརྟན་མ་དགོན་དང་རྒྱལ་སྤྱི་ཇོ་ནང་འགྲོ་ཕན་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་ཞུས་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།